The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ནས་རྡ་རམ་ས་ལར་ཤེས་རིག་སྐོར་སྐྱོད་ཆེད་དུ་འབྱོར་བའི་བོད་པའི་སློབ་ཕྲུག་རྣམས་ལ་མཇལ་ཁ་གནང་བའི་སྐོར། བོད་ཀྱི་རྒྱལ་ས་ལྷ་སར་ཏོག་དབྱིབས་རིམས་ནད་རྐྱེན་གྱིས་འགྲོ་འོང་བཀག་སྡོམ་བྱས་ནས་ཉི་མ་50་ང་གྲངས་ཙམ་འགྲོ་བའི་སྐབས་འདིར། མང་ཚོགས་ལ་ལུས་སེམས་གཉིས་ཀར་དཀའ་ངལ་ཚབས་ཆེ་འཕྲད་པའི་སྐོར། ཨུ་རུ་སུས་ཡུ་ཀུ་རེན་ལ་རྡུལ་ཕྲན་མཚོན་ཆ་བརྒྱབ་སྲིད་མིན་སྐོར་ཕོ་བྲང་དཀར་པོས་མཚོན་ཆ་བེད་སྤྱོད་གཏོང་སྲིད་པའི་རྟགས་མཚན་མཐོང་མ་སོང་ཟེར་བ་དང་། རྒྱལ་སྤྱིའི་གནས་ཚུལ་གཞན་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཡང་སྐབས་ཐོག་ལ་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ལ། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ད་ལྟ་འཛམ་གླིང་ནང་དམག་ཆེ་ཤོས་ལངས་སའི་ས་ཁུལ་ཡུ་ཀུ་རེན་དང་ཨུ་རུ་སུའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་གཉིས་དང་ཉེ་ཁུལ་བེ་ལ་རུ་ཤི་ཡའི་ལས་འགུལ་བ་ཨེ་ལིས་བི་ལེ་ཚ་ཀི་བཅས་ལ་མཉམ་དུ་ཐོབ་འདུག་ཞི་བདེའི་གཟེངས་རྟགས་ཐོབ་མཁན་ཚོགས་པ་གཉིས་དང་ལས་འགུལ་བ་གཉིས་ལ་སྤྱི་ཟླ་12་པའི་ཚེས་10་ཨལ་ཕྲེད་ནོ་བེལ་འདས་གྲོངས་སོང་བ་དང་འགྲོ་བ་མིའི་ཐོབ་ཐང་ཉིན་མོར་གཟེངས་རྟགས་མཛད་སྒོར་གནང་རྒྱུ་རེད་འདུག་རྩ་བའི་སྤྱི་ལོ་1989་ལོར་གོང་ས་ཏཱ་ལའི་བླ་མ་མཆོག་ལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པ་རེད་ལ། ལྷོ་ཨ་ཧྥེ་རི་ཁའི་འགོ་ཁྲིད་མན་ཌ་ལ་སོགས་ལ་ཕུལ་མྱོང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་དུ་རྟེན་གཞི་བྱས་པའི་རྣམ་རྒྱལ་མཐོ་སློབ་ཀྱི་འཛིན་རིམ་12་ཀྱི་དགེ་སློབ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གཟའ་པ་སངས་ཉིན་མོ་རྡ་རམ་ས་ལར་འབྱོར་བའི་བོད་མིའི་སྒྲིག་འཛུགས་ལ་རྒྱུས་ལོན་ཆེད་ཤེས་རིག་སྐོར་སྐྱོད་བྱེད་བཞིན་པ་སློབ་ཕྲུག་རྣམས་ལ་རྒྱལ་བའི་ཕོ་བྲང་དུ་མཇལ་ཁ་ཐོབ་ཡོད་པའི་སྐོར་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་དུ་རྟེན་གཞི་བྱས་པའི་རྣམ་རྒྱལ་མཐོ་སློབ་ཀྱི་འཛིན་རིམ་12་ཀྱི་དགེ་སློབ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10་པའི་ཚེས་7་ཉིན་བཞུགས་སྒར་དུ་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ད་དེ་རིང་ད་ཚོར་བ་ད་ག་ལབ་རེད། ཡིད་མ་ཆེས་འདྲ་ཞིག་ད་ཚོར་བ་དེ་འདྲའི་འདྲ་ཞིག་བྱུང་སོང་། ཨ་ནི་ད་ད་ལྟ་ནང་ལོགས་ལ་ཡང་མཇལ་ཁ་མང་པོ་ཡོད་སོང་ཙང་ཡང་ང་ཚོ་ལ་དམིགས་བསལ་གྱི་བཀའ་སློབ་དེ་འདྲའི་ད་གལ་འདི་བྱེད་མ་སོང་། ཡིན་ན་ཁོང་རིགས་ཀྱིས་ད་ཡག་པོ་རེད་གསུང་གི་འདུག་ལ། ང་ཚོ་ད་ལྟ་ད་བལ་ཡུལ་གྱི་ད་ལྟ་རྡ་སའི་གུང་སེང་ཡོད་ར། འདི་སྟབས་བསྟུན་བྱས་ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་འཛིན་གྲྭ་12་སྤུ་གུ་སློབ་སྦྱོང་བྱེད་བཞིན་པའི་སློབ་མ་འདི་ཚོ་འཁྱེར་ནས་ང་ཚོ་ཤེས་ཡོན་ལྟ་སྐོར་ཞིག་སླེབས་ཡོད་རེད། ད་ལྡི་ལི་རེད། ཨག་ར་རེད། ཨ་ནི་རྡ་རམ་ས་ལ་གཙོས་པའི་ཨ་ནི་འོ་འདི་ལ་ང་ཚོ་ད་ལྟ་ད་རྡ་རམ་ས་ལ་ལ་དེ་རིང་ཉིན་གསུམ་པ་འདྲ་ཅིག་ཆགས་བསྡད་ཡོད། ཡང་འདི་དང་ཕྱོགས་མཚུངས་རྣམ་རྒྱལ་མཐོ་སློབ་ཀྱི་བུ་མོའི་རྒན་བདག་བདེ་ཆེན་བཟང་པོ་ལགས་ཀྱིས་ཀྱང་ད་རེས་༸གོང་ས་མཆོག་མཇལ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་འདིར་ཁོ་མོ་རང་ཉིད་ལ་དགའ་ཚོར་དང་འབྲེལ། དངོས་སུ་མཇལ་རག་དུས་སྐབས་སུ་ད་ང་རང་ཚོ་ཡིས་ད་གང་ཐུབ་ཐུབ་ཀྱིས་ད་མཇུག་མ་བོད་རིག་གཞུང་ནང་ད་བོད་ཀྱི་ད་སྐད་ཡིག་གི་ནང་གང་ན་ད་ག་འདྲ་ཐུབ་ཐུབ་ཀྱིས་སྲུང་སྐྱོབ་བྱེད་དགོས། ད་ང་གང་ཐུབ་ཐུབ་ཀྱིས་སྦྱང་དགོས་དེ་འདྲ་འདྲ་ཅིག་བསམ་བྱུང་། གཞི་རྩའི་ད་རེས་ཀྱི་མཇལ་ཁའི་སྐབས་འཛིན་རིམ་12་ཀྱི་སློབ་ཕྲུག་34་དང་དགེ་རྒན་གཉིས་བཅར་ཡོད་པ་རེད་འདུག་ལ། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་སློབ་ཕྲུག་རྣམས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་སྲིད་བྱུས། དེ་བཞིན་ལྷན་ཁང་ཁག་གི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ཐད་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་ཀྱི་རྒྱལ་ས་ལྷ་སའི་ནང་ཏོག་དབྱིབས་རིམས་ནད་རྐྱེན་གྱིས་འགྲོ་འོང་བཀག་སྡོམ་བྱས་ནས་ཉི་མ་57་ཙམ་འགྲོ་བའི་སྐབས་འདིར། མང་ཚོགས་ལ་ལུས་སེམས་གཉིས་ཀའི་ཐོག་དཀའ་ངལ་ཚབས་ཆེན་པོ་འཕྲད་བཞིན་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཉེ་ཆར་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་དུ་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་19་ནད་ཡམས་ལ་རྣམ་པར་གྱུར་པའི་ཨོ་མི་ཁོན་ནད་དུག་འགོས་ཁྱབ་བྱུང་སྟེ་ཁྱིམ་སྡོད་བཀའ་ཁྱབ་བཏང་ཡོད་པ་དང་། དེའི་ནང་ནས་ལྷ་ས་གྲོང་ཁྱེར་ནི་འགྲོ་འོང་བཀག་སྡོམ་བྱས་ཏེ་ཉིན་གྲངས་57་འགྲོ་གི་ཡོད་པ་རེད། རྒྱ་ནག་དབུས་གཞུང་གིས་ནད་དུག་གཅིག་ཀྱང་མེད་པར་བྱ་རྒྱུ་ཟེར་བའི་སྲིད་བྱུས་ལག་ལེན་གྱི་ཆེད་དུ། ལྷ་ས་གྲོང་ཁྱེར་སྲིད་གཞུང་ནས་གཞི་རྒྱ་ཆེ་བའི་ནད་ཡམས་བརྟག་དཔྱད་ཐེངས་མང་བྱས་ཏེ། མི་མང་ལ་སུན་གཙེར་བཟོས་པ་དང་། ནད་རྟགས་ཐོན་པ་རྣམས་ནད་གཞི་ཡོད་མིན་ལ་མ་ལྟོས་པར་ཚང་མ་ཟུར་བཀག་བྱེད་ཡུལ་དུ་སྡེབ་འཇུག་བྱེད་ཀྱི་ཡོད་པས། ལྷ་སའི་མང་ཚོགས་ཚོས་ཟུར་འཇོག་ཁང་ཟེར་བ་ནི་ནད་པ་ཚོ་གཞན་དང་འབྲེལ་བ་མེད་པར་ཟུར་འཇོག་བྱེད་ས་ཞིག་ཡིན་དགོས་ཀྱང་། མི་མང་པོ་སྡེབ་འཇུག་བྱེད་ཀྱི་ཡོད་པ་དེས་ནད་གཞི་འགོས་སྲིད་པའི་ཞེད་སྣང་དང་། མང་ཚོགས་ཚོས་སྲིད་གཞུང་གི་མཐའ་མའི་དམིགས་ཡུལ་དེ་ནི་མི་ཚང་མར་ནད་རྟགས་ཐོན་དུ་བཅུག་སྟེ་ཟུར་བཀག་ཁང་ཁག་གི་ནང་བཅུག་རྒྱུའི་དམིགས་ཡུལ་ཞིག་རེད་འདུག་ཅེས་པའི་བསམ་ཚུལ་ཤུགས་ཆེ་ཞིག་ཡོང་གི་ཡོད་པ་དང་། ས་ཁུལ་ཁག་ཅིག་གི་མང་ཚོགས་ཚོ་ལྷ་སའི་ཕྱི་ཕྱོགས་ཀྱི་ཀོང་པོ་ལ་སོགས་པའི་ཐག་རིང་གི་ས་ཁུལ་ཁག་གི་ནང་ཟུར་འཇོག་གི་ཆེད་དུ་བསྐྱལ་ཏེ། དམིགས་བསལ་རྒན་རྒོན་དང་ཕྲུ་གུ་ལོ་ཆུང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་རེད། ཡང་དུས་ཡུན་རིང་བའི་འགྲོ་འོང་བཀག་སྡོམ་དེའི་ཁྲོད་དུ་ལྷ་སའི་ནང་དུ་ཕྱི་ནས་ཡོང་བའི་འཕྲལ་སེལ་གྱི་ལས་མི་ཚོ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ནི། གྲོང་མིའི་ཐེམ་ཐོ་མེད་སྟབས་གཞུང་གི་བཟའ་བཅའི་རོགས་རམ་ཟེར་བ་ཕྲན་བུ་དེ་དག་ཀྱང་མ་རག་པ་དང་། ད་བར་དུ་གསོག་འཇོག་བྱས་པའི་དངུལ་སྨར་རྫོགས་ནས་ཁང་གླ་ཡང་སྤྲད་མ་ཐུབ་པ་དང་། རང་ཡུལ་དུ་ཕྱིར་ལོག་ཏུ་བཏང་གི་མེད་པ་སོགས་ཀྱིས་མང་ཚོགས་ལ་ལུས་སེམས་གཉིས་ཀར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ད་སྤང་ས་ནས་ཐོན་ནས་ནང་ལས་མ་བཏང་ཆ། མི་ཚེ་གང་པོ་ནི་མཇུག་མཐའ་ལ་རྒྱག་དགོས། ང་ཉིན་རེ་དགོང་མོ་སུ་ཉལ་སྡོད་ནུས་སམ། ཉིན་རེ་ནང་ལ་མི་རྐང་རྗེས་མི་རྒྱག་ཉིན་རེ། རྒྱ་ནག་གཞུང་གི་བསྡོམས་ཐོའི་ནང་དུ་ལྷ་ས་གྲོང་ཁྱེར་ནི་མི་འབོར་འབུམ་དགུ་ལྷག་ཙམ་ཞིག་ཡོད་པ་ཞིག་གསལ་གྱི་ཡོད་པ་ལྟར་ན། མི་འབོར་ས་ཡ་21ཡོད་པའི་བོད་ཀྱི་ཁྱིམ་མཚེས་རྒྱ་ནག་གི་གྲོང་ཁྱེར་ཐག་ཉེ་ཤོས་ཁྲེན་ཏུའུ་ནང་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་སྐབས་སུ་གཟའ་འཁོར་གཉིས་ལས་འགྲོ་འོང་བཀག་སྡོམ་བྱས་མེད་པས། དེ་ནི་ལྷ་ས་དང་ཧ་ཅང་གི་ཁྱད་པར་ཆེན་པོ་ཞིག་ཏུ་གྱུར་ཡོད་པ་དང་། ཉེ་ཆར་ལྷ་སའི་ནང་གི་ཉེན་ཁ་ཆུང་བའི་ས་ཁུལ་ཁག་ཅིག་ཁྱིམ་ཚང་རེ་ནས་མི་གཅིག་ཙམ་ཁྱུག་ཙམ་ཕྱི་ལ་བཏང་གི་ཡོད་ལུགས་སོགས་བརྗོད་ཀྱི་ཡོད་ཀྱང་། སྒོ་ཡོངས་སུ་ཕྱེ་རྒྱུའི་རྣམ་པ་ད་དུང་ཡང་མེད་པ་དང་། ཕྱིའི་གསར་འགྱུར་ཁག་གི་དབྱེ་ཞིབ་ནང་། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་20ཐམ་པའི་གོང་དུ་ཚོར་སྣང་སྐྱེན་པའི་ས་ཁུལ་ཁག་གི་ནང་ནད་ཡམས་ཀྱི་རྒྱུ་མཚན་བརྗོད་དེ་འགྲོ་འོང་བཀག་སྡོམ་གྱི་དམ་དྲག་ཁག་དམར་ཤོག་ཚོགས་ཆེན་གྱི་རྗེས་སུ་མ་གཏོགས་ལྷོད་ཡངས་སུ་བཏང་མ་སྲིད་པ་དང་། སྲིད་འཛིན་ཞི་ཅིན་ཕིང་ནས་གཞུང་འཛིན་ལས་དུས་གསུམ་པ་འཛིན་ཐབས་བྱེད་པའི་དམར་ཤོག་ཚོགས་ཆེན་དེའི་གོང་དུ། རྒྱལ་ནང་གི་བརྟན་ལྷིང་དང་སྤྱི་ཚོགས་ཞི་བདེ་ཟེར་བ་ཡོང་ཐབས་སུ་མང་ཚོགས་ཀྱི་དཀའ་ངལ་དངོས་ལ་བསམ་གཞིག་བྱེད་རྒྱུ་ནི་ཁག་པོ་ཡིན་པ་རེད། ཨུ་རུ་སུའི་རྡུལ་ཕྲན་སྡེ་ཚན་གྱི་མེ་འཁོར་ཞིག་ཡུ་ཀེ་རེན་ཕྱོགས་སུ་འབྱོར་བཞིན་ཡོད་པ་གནས་ཚུལ་ཐོན་ཡོད་པ་དང་འབྲེལ། ཕོ་བྲང་དཀར་པོས་ཟེར་ན་ཨུ་རུ་སུས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་སྲིད་པའི་རྟགས་མཚན་མཐོང་མ་སོང་ཅེས་བརྗོད་འདུག་གནད་དོན་མཁས་པ་ཚོས་གལ་སྲིད་ཨུ་རུ་སུས་དེ་ལྟར་བྱེད་འཆར་ཡོད་ན་ཨ་མི་རི་ཀས་ཤེས་ཀྱི་རེད་ཅེས་བརྗོད་འདུག་འཛམ་གླིང་ནང་ནས་རྡུལ་ཕྲན་མཚོན་ཆ་ཕོན་ཆེ་ཤོས་ཡོད་མཁན་ཨུ་རུ་སུ་ཡིན་པས། གནད་དོན་མཁས་པ་ཚོས་ཟེར་ན་ཨ་མི་རི་ཀ་དང་བསྡུར་ན་ཨུ་རུ་སུར་རྡུལ་ཕྲན་མཚོན་ཆ་ལྡབ་10མང་བ་ཡོད་འདུག་2018ལོའི་ཕྱི་ཟླ་3པར་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་མཚོན་ཆ་གསར་པ་མང་པོ་ཕྱི་ལ་ཁྱབ་བསྒྲགས་བྱས་པའི་སྐབས་སུ། མཚོན་ཆ་འདི་ཚོ་ནི་བཀག་སྡོམ་མི་ཐུབ་པའི་སྒོ་ནས་འཛམ་གླིང་གི་ས་ཆ་གང་ཡིན་ཡང་འཕེན་ཐུབ་ཀྱི་རེད་ཅེས་བརྗོད་འདུག་དེང་སྐབས་ཡུ་ཀུ་རེན་ནང་ཨུ་རུ་སུའི་དམག་ཤོར་བར་བརྟེན། པུ་ཏིན་གྱིས་ཨུ་རུ་སུ་སྲུང་སྐྱོབ་བྱེད་ཆེད་སོ་སོར་དབང་བའི་མཐུན་རྐྱེན་གང་ཡིན་ཡང་བེད་སྤྱོད་གཏོང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨུ་རུ་སུ་ནས་ཡུ་ཀུ་རེན་ལ་རྡུལ་ཕྲན་མཚོན་ཆ་ཡོད་སྲིད་པའི་མེ་འཁོར་འབྱོར་གྱི་ཡོད་པའི་སྐོར་དྲི་བར་ཕོ་བྲང་དཀར་པོས་ལན་གནང་འདུག We take any nuclear weapons. ང་ཚོས་རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་མཚོན་ཆ་སྟོབས་ཤུགས་ངོམ་རྒྱུ་ནི་གཞི་ལྗིད་པོར་བརྩི་བཞིན་ཡོད། ང་ཚོས་སོ་སོའི་རྡུལ་ཕྲན་གྱི་འཐབ་ཇུས་ཀྱི་ལངས་ཕྱོགས་ལ་འགྱུར་བ་གཏོང་དགོས་པའི་རྒྱུ་མཚན་མཐོང་གི་མི་འདུག་ལ། ཡང་ན་ཨུ་རུ་སུས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཆེད་གྲ་སྒྲིག་བྱས་པའི་རྟགས་མཚན་མཐོང་མ་སོང་། Imminently use nuclear weapons. རྒྱལ་ཡོངས་སྲུང་སྐྱོབ་ཀྱི་གནད་དོན་མཁས་པ་མི་ཤེལ་ཝེ་ལར་སི་ཊིན་གྱིས། གལ་སྲིད་ཕུ་ཊིན་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ན་ཁོང་གིས་ས་མཚམས་ས་ཐིག་ཞིག་བརྒལ་གྱི་ཡོད་རེད་ཅེས་བརྗོད་འདུག Were he to do so, this would be crossing a red line. དེ་འདྲ་བྱས་ན་འཛམ་གླིང་གི་དམག་ཆེན་གཉིས་པ་ནས་བཟུང་རྒྱལ་ཁབ་སུ་གང་གིས་ས་ཐིག་དམར་པོ་བརྒལ་མེད་པ་ཞིག་ཕུ་ཊིན་གྱིས་བརྒལ་བ་བྱ་རྒྱུ་རེད། བློ་འཚབ་བྱེད་དགོས་པ་ནི་ད་ལྟ་ཁོང་ཐབས་ཤེས་རྫོགས་པ་དང་འདེམས་ཀ་གཞན་མ་རག་པའི་སྐབས་སུ་ཡིན་པར་བརྟེན། རྡུལ་ཕྲན་མཚོན་ཆ་ཆུང་ཁག་བེད་སྤྱོད་གཏོང་སྲིད་པ་རེད། གནད་དོན་མཁས་པ་གཞན་ཞིག་གིས། I think if this war goes in a very bad direction for Putin, གལ་སྲིད་པུ་ཊིན་གྱིས་དམག་ཕམ་ནས་གོད་ཆག་ཆེན་པོ་འཕྲད་ན་ཁོ་རང་གིས་དབང་ཆ་བཟུང་རྒྱུར་ཉེན་ཁ་འཕྲད་རྒྱུ་རེད། ཨུ་རུ་སུའི་དཔལ་འབྱོར་སྦོ་ལུག་ན་གནས་སྟངས་དེ་འདྲའི་འོག་ལ་ཉེན་ཁ་མེད་པ་རེད་དེ། དེ་འདྲ་ཆགས་པའི་ཉེན་ཁ་ཡང་མཐོང་གི་མི་འདུག་འོན་ཀྱང་གྲང་དམག་རྫོགས་པ་ནས་བཟུང་ད་ལྟའི་དུས་ཚོད་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་པའི་ཉེན་ཁ་ཆེན་པོ་ཞེ་དྲག་རེད་ཅེས་བརྗོད་འདུག་ཡུ་ཀུ་རེན་གྱི་དམག་མི་ཚོས་ཉེ་ཆར་རྒྱལ་ཁབ་ཀྱི་ཤར་ཕྱོགས་ལ་ཡོད་པའི་འདི་ལོ་ཨུ་རུ་སུས་བཙན་འཛུལ་བྱས་པའི་ཌོ་ནེ་སི་ནས་ས་ཆ་ཁག་ཅིག་བསྐྱར་དུ་ལེན་ཡོད་པ་དང་། ཤར་ཕྱོགས་ལི་མན་གྲོང་རྡལ་གཙོས་པའི་གྲོང་གསེབ་བཅུ་གྲངས་མང་པོ་བསྐྱར་དུ་ལེན་ཚར་ཡོད་པ་རེད། ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་དམག་ས་ནས་ཨུ་རུ་སུའི་དམག་མི་ཕྱིར་འཐེན་བྱས་པར་ངོས་ལེན་བྱས་ཡོད་པ་རེད། རྡུལ་ཕྲན་གནད་དོན་མཁས་པས་ཟེར་ན། གལ་སྲིད་ཕུ་ཊིན་གྱིས་ཡུ་ཀུ་རེན་གྱི་འཁྲིས་ལ་རྡུལ་ཕྲན་མཚོན་ཆ་སྐྱེལ་འདྲེན་བྱེད་ཀྱི་ཡོད་ན་ཨ་མི་རི་ཀས་ཤེས་ཀྱི་རེད་ཅེས་བརྗོད་འདུག་སིན་ཌི་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་CECCཡིས་ཧོང་ཀོང་སྐོར་ལ་དམིགས་བསལ་སྙན་ཐོ་ཞིག་བཏོན་འདུག་འདས་པའི་ལོ་གཉིས་རིང་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལ་ཁ་གཡར་ནས་ཧོང་ཀོང་ལ་དྲག་གནོན་བྱེད་བཞིན་པར་བརྟེན། དེང་སྐབས་ཧོང་ཀོང་ནང་གི་སྤྱི་དམངས་ཐོབ་ཐང་དང་མང་གཙོ་སྤྱི་ཚོགས་ཁྱོན་ཡོངས་ནས་ཉམས་ཆག་ཕྱིན་ཡོད་པའི་སྐོར་བཤད་འདུག་དེའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་འདིའི་ཚེས་4་སྟེ་རེས་གཟའ་མིག་དམར་ཉིན་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཧོང་ཀོང་སྐོར་ལ་དམིགས་བསལ་སྙན་ཐོ་ཞིག་བཏོན་གནང་སྟེ། འདས་པའི་ལོ་2་ལྷག་གི་རིང་ལ་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པར་ཁ་གཡར་ནས་ཧོང་ཀོང་ལ་ཕྱོགས་ཡོངས་ནས་དྲག་གནོན་ཤུགས་ཆེ་བྱས་ཏེ། དེང་སྐབས་ཧོང་ཀོང་ནང་གི་སྤྱི་དམངས་ཐོབ་ཐང་དང་དམངས་གཙོའི་ཁོར་ཡུག་དེ་ཕྱོགས་ཡོངས་ནས་རྩ་བརླག་ཕྱིན་ཡོད་པའི་སྐོར་གསལ་སྟོན་གནང་འདུག། མཚན་བྱང་ལ་ཧོང་ཀོང་སྤྱི་དམངས་ཀྱི་སྤྱི་ཚོགས་གུ་ཡངས་ལྡན་པའི་གྲོང་ཁྱེར་ཞིག་ནས་འཇིགས་སྣང་གིས་ཁེངས་པའི་གྲོང་ཁྱེར་ཞིག་ཏུ་གྱུར་བ་ཞེས་བཏགས་ཡོད་པའི་ཤོག་ལྷེ་66་ཅན་གྱི་སྙན་ཐོ་དེ་ཡི་ནང་དུ། གཙོ་བོ་ཧོང་ཀོང་ནང་གི་སྤྱི་དམངས་རྩ་འཛུགས་དང་དེ་བཞིན་ཁྲིམས་འཛུགས་ལྷན་ཚོགས་སུ་དངོས་སུ་ཞབས་ཞུ་ཞུ་མྱོང་མཁན་གྱི་ཚོགས་མིའི་ལས་ཐོག་དང་ཚོགས་མི་ཟུར་པ་ཁྱོན་མི་གྲངས་42་ལ་བཅར་འདྲི་ཞུས་ཏེ། རྒྱ་ནག་གཞུང་གིས་2020་ལོའི་སྤྱི་ཟླ་6་པའི་ཚེས་30་ཉིན་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་བ་ནས་བཟུང་། ཧོང་ཀོང་ནང་གི་སྤྱི་དམངས་ཐོབ་ཐང་རྩོད་ལེན་བྱེད་མཁན་དང་དམངས་ཁྲོད་ཚོགས་པ་ཁག་གི་ཚོགས་མི། དེ་བཞིན་རྒྱ་ནག་གཞུང་དང་ཆབ་སྲིད་ལྟ་བ་ཐ་དད་འཛིན་མཁན་གྱི་ལས་རིགས་འདྲ་མིན་ནས་ཡིན་པའི་ཆེད་མཁས་པ་ཚོས་ཁྱོན་མི་ཁྲི་གཅིག་ལྷག་ཙམ་ལ་འཇིགས་སྐུལ་རིང་ལུགས་པ་དང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་མཁན། དེ་བཞིན་རྒྱལ་ཁབ་ཁ་བྲལ་རིང་ལུགས་པ་དང་རྒྱལ་ཁབ་གཞན་དང་ངན་འབྲེལ་བྱེད་མཁན་སོགས་ཉེས་འཛུགས་བྱས་ནས་བཀག་ཉར་འོག་ཏུ་ཚུད་ཡོད་ཚུལ་དང་། གཞན་ཡང་ཧོང་ཀོང་གཞུང་གིས་ཆབ་སྲིད་ལྟ་གྲུབ་ཐ་དད་འཛིན་མཁན་ཚོ་ལ་ཁ་འགོག་ཐབས་བྱས་ཚུལ། གཞུང་ལ་ངོ་རྒོལ་བྱས་ནས་བཙོན་འོག་ཏུ་ཚུད་མཁན་ཚོ་ལ་དཀའ་ངལ་ག་འདྲ་འཕྲད་བཞིན་ཡོད་མེད་དང་། ཧོང་ཀོང་ནང་དུ་ཤུགས་རྐྱེན་ཆེན་པོ་ཡོད་པའི་གསར་ལམ་ཁག་དང་སྤྱི་དམངས་རྩ་འཛུགས་དེ་ཚོས་བཙན་དབང་ཐོག་ནས་སྒོ་བརྒྱབ་བཅུག་རྗེས། དེང་སང་ཧོང་ཀོང་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་མེད། ཧོང་ཀོང་གཞུང་གིས་དྲག་གནོན་ལས་འགུལ་སྤེལ་བ་དེས་ད་ལྟ་གཞན་ཡུལ་ལ་བྲོས་བྱོལ་དུ་ཕེབས་མཁན་གྱི་ཧོང་ཀོང་བ་ཚོ་དང་། ད་ལྟ་ཧོང་ཀོང་ནང་དུ་བཞུགས་ཡོད་པའི་མི་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་སོགས་རེ་རེ་བཞིན་གསལ་སྟོན་གནང་འདུག། ཧོང་ཀོང་ནང་གི་མིའི་རྒྱུན་ལྡན་མེད་པའི་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཞིག་གིས། ཧོང་ཀོང་ནི་དེ་སྔ་གུ་ཡངས་ལྡན་པའི་སྤྱི་ཚོགས་ཤིག་ནས་ད་ལྟ་མི་ཚང་མས་ཞེད་སྣང་སྐྱེ་དགོས་སའི་སྤྱི་ཚོགས་ཡ་ང་བ་ཞིག་ཏུ་གྱུར་ཡོད། ད་ལྟ་ཧོང་ཀོང་སྤྱི་ཚོགས་ཁྱོན་ཡོངས་ལ་འཇིགས་སྣང་གིས་ཁེངས་བསྡད་ཡོད་རེད་ཅེས་གསུངས་པ་དེ་ཡང་སྙན་ཐོ་དེའི་ནང་དུ་ལུང་དྲངས་འདུག། རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་བ་ནས་བཟུང་། པེ་ཅིང་གིས་ཧོང་ཀོང་གི་རང་སྐྱོང་དང་རང་དབང་གི་ཐོབ་ཐང་རྩ་བརླག་གཏོང་བཞིན་པའི་བྱེད་སྟངས་དེ་ལ། དེ་སྔ་ཨ་རིའི་གྲོས་ཚོགས་ནང་གི་སྲིད་དོན་ཚོགས་པ་གཉིས་ཀས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཞུང་འབྲེལ་གྲོས་གཞི་བཟོས་ནས། གཞུང་འབྲེལ་གྱི་བགྲོ་གླེང་ཞིག་ཡོང་ཐབས་ལ་ཨ་རི་དང་རྒྱལ་ཁབ་གཞན་གྱིས་ལོ་རྒྱུས་རང་བཞིན་གྱི་འབད་བརྩོན་གནང་ཡོད་ཀྱང་། རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱས་ཏེ་དེ་ལམ་ལྷོང་བྱུང་མེད་པའི་སྐོར། གནས་ཚུལ་མདོར་བསྡུས་ཤིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལོ་16་གི་གོང་དུ་རྩ་འཛུགས་བྱུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། United Nations Human Rights Council ཞེས་པའི་གཞུང་འབྲེལ་གྱི་གྲོས་གཞིའི་གྲས་ལ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པ། ཐེངས་དང་པོར་ལྷན་ཚོགས་དེའི་གཞུང་འབྲེལ་གྱི་གྲོས་གཞི་ཆགས་ཐབས་ཤིག་ཨ་རི་གཙོས་པའི་གཙོ་ཆེར་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་གིས་ད་ལན་སུའི་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་རུ་ལྷན་ཚོགས་དེའི་རྒྱུན་ལྡན་གྱི་ཚོགས་ཐུན་51་པའི་སྐབས་ལ། འབད་བརྩོན་སྔོན་ཆད་གནང་མྱོང་མེད་པ་ལོ་རྒྱུས་རང་བཞིན་ཞིག་གནང་ཡོད་པ་དེ་ཁ་སང་ལམ་ལྷོང་མ་བྱུང་བར་རྒྱ་མིའི་སྲིད་ཐོབ་འདུག། དེ་འདྲའི་ག་འདྲས་རེད་གསུངས་ན། ཨ་རི་དང་དབྱིན་ཡུལ་རྒྱལ་ཁབ་མཉམ་འདུས་སམ། United Kingdom དང་ཁེ་ན་ཌ། ཌེན་མཱག། ཧྥིན་ལན། ཨའིས་ལན། ནོར་ཝེ། སུའི་ཌེན། ཨོ་སི་ཀྲེ་ལི་ཡ། ཊར་ཀི་སོགས་པས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ལ་འདས་མ་ཐག་པའི་སྤྱི་ཟླ་9་པའི་སྐབས་ནས་གྲོས་འཆར་ཞིག་འབུལ་ལམ་གནང་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེའི་རྒྱུན་ལྡན་གྱི་ཚོགས་ཐུན་རྗེས་མ་དེ་སང་ཕོད་ཕྱི་ལོ་2023་གྱི་སྤྱི་ཟླ་3་པ་ཙམ་གྱི་སྐབས་ལ་ཚོགས་དུས། ལྷན་ཚོགས་དེའི་གཞུང་འབྲེལ་གྱི་བརྗོད་གཞི་དང་གྲོས་གཞིའི་གྲས་ལ། རྒྱ་ནག་གཞུང་གིས་ཡུ་གུར་བ་དང་ཁ་ཆེ་གཞན་གྱི་འགྲོ་བ་མིའི་ཐོབ་ཐང་ཉེ་བའི་ཆར་དེ་བས་རྡོག་རོལ་བཏང་པའི་གནད་དོན་ཁག་གཞུང་འབྲེལ་གྱི་གྲོས་གཞི་བཟོ་རྒྱུ་གྲོས་འཆར་ཕུལ་ཡོད་པ་རེད། དེ་ལྟར་བྱ་དང་མི་བྱ་དེ་རྒྱལ་ཁབ་193་གྱིས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཞེས་པ་དེའི་ལོ་གསུམ་རེའི་ཚོགས་མི་རྒྱལ་ཁབ་47་གྱི་འོས་ཤོག་ཁ་ས་འཕངས་དུས་རྒྱལ་ཁབ་17་མ་གཏོགས་རྒྱབ་སྐྱོར་བྱེད་མཁན་མ་བྱུང་བར་ལམ་ལྷོང་བྱུང་མི་འདུག། ཁ་ས་འོས་ཤོག་དེ་བསྡུ་དུས་རྒྱབ་སྐྱོར་བྱེད་མཁན་མ་བྱུང་བ་ཞིག་རྒྱ་ནག་གཞུང་གིས་འདས་པའི་བདུན་ཕྲག་ཚོའི་རིང་ལ་ལས་དོན་དང་དུས་ཚོད་ཧ་ཅང་བཏང་ཡོད་པ་རེད་འདུག། ཁ་སའི་ལས་དོན་དང་གྲོས་འཆར་དེ་ཚོ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཡིན་པ་རྒྱ་ནག་གཞུང་གིས་ཁྱོན་ནས་ངོས་ལེན་མ་བྱས་པར། ཨ་མི་རི་ཀ་དང་རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་ལ་ཁ་གཏད་བྱེད་རྒྱུར་སྲིད་དོན་གྱི་ལག་ཆར་བསྒྱུར་བ་སོགས་རྒྱ་མིའི་ཕྱོགས་ནས་སྐྱོན་བརྗོད་བྱས་ཤིང་། ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་མིའི་གཞུང་ཚབ་ཁྲེན་ཞུས་ཀྱིས་ཁ་སང་སྨྲས་པར། 目的根本不是对话合作。 ཨ་མི་རི་ཀ་དང་རྒྱལ་ཁབ་ཁ་ཤས་ཀྱིས་ལུང་པ་བྱེ་བྲག་གི་གནད་དོན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གྲོས་གཞི་བཟོ་རྒྱུའི་མགྱོགས་ལམ་ཉེན་ཁ་ཆེན་པོ་ཞིག་བཟོ་ཐབས་བྱེད་ཀྱི་ཡོད་རེད། དེ་རིང་རྒྱ་ནག་འབེན་ལ་བཟུང་བ་རེད། སང་ཉིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཞན་འབེན་ལ་བཟུང་སྲིད་པ་རེད་སོགས་སྨྲས་ཤག། 他们针对中国，明天他们就会针对任何一个发展中国家。 ཁ་ས་རྒྱལ་ཁབ་47་དེ་དག་ནས་རྒྱབ་སྐྱོར་མི་བྱེད་མཁན་གྱི་རྒྱལ་ཁབ་19་ནི་རྒྱ་ནག། ཁྱུ་པ། བལ་ཡུལ། པ་ཀི་སི་ཐན། ཨིན་ཌོ་ནེ་ཤི་ཡ། ཁ་ཏར། སུ་དཱན། ཝེ་ནེ་ཛུ་ཝེ་ལ། ཨུ་ཛི་བེ་ཀི་སི་ཐན། United Arab Emirates། སེ་ནེ་གལ། ཁེ་མ་རུན། བོ་ལི་ཝི་ཡ། ཨེ་རི་ཐེ་རི་ཡ། ག་བོན། ཨའི་ཝོ་རི་ཁོ་སི་ཊི། ཁ་ཛ་ཀི་སི་ཐན། མ་ལེ་ཤི་ཡ། ན་མི་བི་ཡ་བཅས་རེད་འདུག། རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་17་དེ་དག་ནི། ཨ་མི་རི་ཀ། ཉི་ཧོང་། ལྷོ་ཀོ་རི་ཡ། ཅེཀ་སྤྱི་མཐུན། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཧོན་ཌོ་ར་སི། ལི་ཐུ་ཝེ་ནི་ཡ། ལག་སམ་བྷག། མར་ཤལ་གླིང་ཕྲན། མོན་ཊི་ནེ་གྷྲོ། ནེ་དར་ལན་སི། ཕ་ར་གྷོའི། ཕོ་ལན། དབྱིན་ཡུལ་རྒྱལ་ཁབ་མཉམ་འདུས། United Kingdom། ཨི་ཐོ་པི་ཡ་བཅས་རེད་འདུག། དེ་ནས་རྒྱབ་སྐྱོར་ཡོད་དམ་མེད་གཉིས་ཀ་མ་བསྟན་པར་འོས་ཤོག་འཕང་རྒྱུར་འཛེམ་མཁན་གྱི་རྒྱལ་ཁབ་11་བྱུང་བ་དེ་དག་ནི་ཡ་མཚན་པོ་ཞིག་ལ་ཡུ་ཀེ་རེན་དང་། དེ་ནས་རྒྱ་གར། བྷྲ་ཟིལ། མ་ལེ་ཤི་ཡ། མེག་སི་ཀོ། མ་ལ་ཝི། ལི་བི་ཡ། གམ་བི་ཡ། བྷེ་ནིན། ཨར་མེ་ནི་ཡ། ཨར་ཇེན་ཊི་ན་བཅས་རེད་འདུག། Por favor, solicito. ཁ་སང་གཟའ་ཕུར་བུའི་ཉིན་སླར་ཡང་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་ཡོད་པ་དང་། དེའི་རྗེས་ལ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་དམག་གི་གྲུ་གཟིངས་ཉེ་འགྲམ་གྱི་མཚོ་ཐོག་ལ་སྦྱོང་བརྡར་བྱས་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོར་བྱང་ཀོ་རི་ཡས་ཉི་ཧོང་མཁའ་ཐོག་ལ་སླེབས་པའི་རྒྱང་འབྲིང་བར་སྙོབ་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པར་བརྟེན། མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་རྒྱ་མཚོའི་ནང་མེ་ཤུགས་འཕུར་མདའ་འཕེན་ཏེ་བྱང་ཀོ་རི་ཡའི་མཚམས་དང་ཚོད་མེད་པའི་བྱེད་སྟངས་ལ་ངོ་རྒོལ་བྱས་པ་དེ་ནི་2017་ལོ་ནས་བཟུང་བྱང་ཀོ་རི་ཡར་ཡ་ལན་ནན་ཤོས་སློག་པ་ཆགས་ཡོད་པ་རེད། ཕོ་བྲང་དཀར་པོས་བྱང་ཀོ་རི་ཡའི་ཚོད་ལྟ་གསར་བ་དེ་ནི་ཉེན་ཁ་ཆེན་པོ་དང་མཚམས་དང་ཚོད་མེད་པའི་བྱེད་སྟངས་ལ་གཟིགས་པ་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་མི་ཚོས་མཚོ་ཐོག་ལ་མེ་ཤུགས་འཕུར་མདའ་མང་པོ་ཚོད་ལྟ་བྱས་ཏེ་སྟོབས་ཤུགས་བཏོན་ཡོད་པ་རེད། ལྷོ་ཀོ་རི་ཡའི་དམག་སྡེ་ཡིས་གཟའ་ལྷག་པའི་ཉིན་མོར་མཚོ་ཐོག་ལ་མེ་ཤུགས་འཕུར་མདའ་འཕེན་པ་དང་། དེའི་སྔོན་ཙམ་ལ་མཚོ་སེར་པོའི་ནང་ལ་དམག་འཐབ་གནམ་གྲུ་བཏང་སྟེ་འབོམ་གཡུགས་ནས་སྦྱོང་བརྡར་ཡང་བྱས་པ་ཡིན་ཅེས་བརྗོད་འདུག། ལྷོ་ཀོ་རི་ཡའི་ནུབ་མཚོ་ཁའི་གནམ་ལ་ཨ་མི་རི་ཀའི་གནམ་གྲུ་བཏང་སྟེ་དམིགས་ཚད་ས་ཆར་འབར་རྫས་གཡུགས་པ་ནི་དམིགས་ཚད་བཟུང་བ་ལྟར་གཏོར་རྒོལ་གཏོང་ཐུབ་ཀྱི་ཡོད་པ་དཔེ་མཚོན་སྟོན་ཆེད་རེད་ཅེས་ལྷོ་ཀོ་རི་ཡའི་གཞུང་གིས་བཤད་འདུག། ཨ་མི་རི་ཀའི་དམག་འཐབ་གནམ་གྲུ་F-16་ཟེར་བ་བཞི་དམག་སྦྱོང་ཆེད་དུ་བཏང་པ་མ་ཟད། གཟའ་མིག་དམར་ཉིན་མོར་ཉི་ཧོང་དང་མཉམ་དུ་ཨ་མི་རི་ཀས་དམག་སྦྱོང་བྱེད་སྐབས་དམག་འཐབ་གནམ་གྲུ་དེ་བཏང་ཡོད་འདུག། These exercises are an opportunity. ཨ་མི་རི་ཀ་དང་ཤར་ཕྱོགས་མཐུན་ཕྱོགས་རྒྱལ་ཁབ་རྣམས་སྟོབས་ཤུགས་ཀྱི་ཆ་ནས་གཅིག་སྒྲིལ་ཡོད་གསུངས་པ་དང་། དམག་སྦྱོང་དེ་ཚོ་ནི་ང་ཚོའི་མཐུན་ཕྱོགས་དམག་མི་དང་མཉམ་ལས་དང་སྦྱོང་བརྡར་གྱི་ནུས་པ་སྟོན་པ་དང་མཉམ་དུ། བརྡ་ལན་དང་པོ་ནི་ང་ཚོར་གྲ་སྒྲིག་ཡོད་པ་དང་། བརྡ་ལན་གཉིས་པར་གལ་སྲིད་ང་ཚོས་འཛིང་དགོས་ན་ང་ཚོས་འཛིང་ཐུབ་ཀྱི་ཡོད་པ་དང་། དེ་ཡང་མཉམ་དུ་འཛིང་ཐུབ་ཀྱི་ཡོད་པ་སྟོན་ཆེད་རེད། ལྷོ་ཀོ་རི་ཡའི་དམག་སྡེ་ཡིས་དམག་སྦྱོང་བྱེད་སྐབས་ཧུན་མུའུ་2C་ཟེར་བའི་མེ་ཤུགས་འཕུར་མདའ་གཅིག་འཕེན་མཚམས་ནས་མཚོ་ནང་ལྷུང་ནས་སྐྱོན་བྱུང་སོང་ཅེས་བཤད་ཡོད་པ་དང་། ཡང་མི་སུ་གང་ལ་ཡང་དེ་ཡི་རྨས་སྐྱོན་བཟོས་མེད་པ་དང་། ས་གནས་མི་མང་ལ་སེམས་ཁྲལ་བཟོས་པར་དགོངས་དག་ཞུས་འདུག། གཞན་ཡང་ཟླ་བ་སྔོན་མར་ལྷོ་ཀོ་རི་ཡའི་མཚོ་འགྲམ་དུ་ལོ་ངོ་མང་པོའི་རྗེས་སུ་ཐེངས་དང་པོ་འབྱོར་བ་ཨ་མི་རི་ཀའི་དམག་འཐབ་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེན་པོ་མིང་ལ་USS Ronald Reagan་ཟེར་བ་དེ་ཀོ་རི་ཡ་དང་ཉི་ཧོང་བར་ལ་ཡོད་པའི་མཚོ་ཐོག་ལ་འགྲུལ་བཞུད་བྱེད་རྒྱུ་ཡིན་ཞིང་། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་ནུས་པ་ཆེ་རུ་འགྲོ་བའི་སྐབས་སུ། ཧུན་མུའུ་2C་ཟེར་བའི་ལྷོ་ཀོ་རི་ཡའི་མེ་ཤུགས་འཕུར་མདའ་ལག་རྩལ་གསར་ཤོས་གྲས་ཅིག་ལམ་ལྷོང་མ་བྱུང་བ་དེས་ལྷོ་ཀོ་རི་ཡའི་མེ་ཤུགས་འཕུར་མདའི་ནུས་པར་ཉམས་ཆག་སླེབས་གྲབས་བྱུང་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་དང་གཞུང་གཉེར་གསར་ཁང་ཕྱོགས་གཉིས་ཀ་ནས་མེ་ཤུགས་འཕུར་མདའ་རིགས་ག་འདྲ་ཞིག་ཚོད་ལྟ་བྱེད་མིན་སྐོར་ལ་གནས་ཚུལ་སྤེལ་མེད་པ་རེད། ཉེ་ཆར་གྱི་བྱང་ཀོ་རི་ཡའི་ཚོད་ལྟ་ལ་གཞིགས་ཏེ། རིང་མིན་རྡུལ་ཕྲན་མཚོན་ཆ་འཁྱེར་བའི་འཕུར་མདའ་ཚོད་ལྟ་མགྱོགས་པོ་བྱེད་རྒྱུ་ཡིན་སྲིད་པ་ཚོད་དཔག་བྱེད་མཁན་ཡོད་པ་རེད། ཚོད་ལྟ་དེ་བྱེད་པའི་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀས་འབོད་སྐུལ་བྱས་པ་ལྟར་གླེང་སློང་གནང་ཡོད་པ་དང་། The DPRK has enjoyed blanket protection from two members of this council. རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་གཉིས་ཀྱིས་བྱང་ཀོ་རི་ཡའི་ཀིམ་ཇོང་ཨུན་སྲུང་སྐྱོབ་ཆ་ཚང་བྱེད་ཀྱི་འདུག་གསུངས་ཏེ། རྒྱ་ནག་དང་ཨུ་རུ་སུའི་བྱེད་སྟངས་ལ་ཨ་མི་རི་ཀའི་སྐུ་ཚབ་ཀྱིས་སྐྱོན་བརྗོད་གནང་འདུག། ཡང་རྒྱ་ནག་གི་སྐུ་ཚབ་ཀྱིས། 安理会应当在半岛问题上发挥。 ཀོ་རི་ཡའི་ཕྱེད་གླིང་གི་གནད་དོན་ཐད་ལ་བདེ་འཇགས་ལྷན་ཁང་གི་ཆབ་སྲིད་ཀྱི་སྤོམ་བཤད་རྫིག་པོ་དང་གནོན་ཤུགས་སྤྲོད་རྒྱུའི་ཚབ་ཏུ་དཀའ་ངལ་སེལ་ཆེད་ཕན་ཐོགས་ཡོད་པའི་ཁུར་ལེན་དགོས་ཀྱི་རེད། Мы неоднократно говорили и повторим вновь. བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་འཕེན་དགོས་དོན་ནི་ཨ་མི་རི་ཀས་བྱང་ཀོ་རི་ཡའི་མཐའ་འཁོར་ལ་ཕུགས་བསམ་མེད་པའི་སྒོ་ནས་དམག་སྦྱོང་བྱས་པའི་མཇུག་འབྲས་རང་རེད། དེ་ཡིས་ཁོང་ཚོའི་མཉམ་ལས་པར་ཡང་གནོད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཐ་རེས་ཀྱིས་བྱང་ཀོ་རི་ཡར་སྐྱོན་འཛུགས་གནང་བ་དང་། དེ་ནི་བདེ་འཇགས་ལྷན་ཁང་གི་གྲོས་ཆོད་རྡོག་རོལ་བཏང་བ་ཆགས་ཡོད་རེད་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་མོར་ཉི་ཧོང་དང་ལྷོ་ཀོ་རི་ཡ། ཨ་མི་རི་ཀ་བཅས་ཀྱི་དམག་གྲུ་འཁྱེར་བའི་གྲུ་གཟིངས་རྣམས་ཀོ་རི་ཡའི་ཕྱེད་གླིང་གི་ཤར་མཚོ་ཁར་དམག་སྦྱོང་བྱས་ཡོད་པ་དང་། དེ་ནི་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་འཚོལ་རྒྱུ་དང་མྱུལ་ཞིབ་བྱེད་རྒྱུ་བཀག་འགོག་བྱེད་རྒྱུའི་ནུས་པ་ཡག་ཏུ་གཏོང་ཆེད་རེད་ཅེས་ལྷོ་ཀོ་རི་ཡའི་གནམ་མཚོ་ས་གསུམ་གྱི་འགོ་ཁྲིད་ཀྱིས་བརྗོད་འདུག། ད་དུང་གཟའ་ཕུར་བུར་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ས་མཚམས་ཀྱི་འཁྲིས་ལ་དམག་འཐབ་གནམ་གྲུ་12་བཏང་ཡོད་པར་བརྟེན། བྲེལ་འཚུབ་ངང་ལྷོ་ཀོ་རི་ཡས་ཡ་ལན་སློག་ཆེད་མཁའ་དམག་གནམ་གྲུ་30་བཏང་དགོས་བྱུང་སོང་ཅེས་ལྷོ་ཀོ་རི་ཡའི་གཞུང་གིས་བཤད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།